དེ་ནས་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། བོད་ནང་གི་གནས་བབ་སྤྱིའི་སྐོར་ལ་ལོ་འཁོར་སྙན་ཐོ་བོད་རྒྱ་དབྱིན་གསུམ་གྱི་ནང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཏོན་སོང་ལ། སྙན་ཐོ་འདི་ཡིན་ན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཐེངས་55པ་དེ་འཚོགས་བཞིན་པ་གི་སྐབས་དང་འཁེལ་ཡོད་པ་རེད། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་དང་མཉམ་དུ་བོད་ནང་གི་ད་ལྟའི་གནས་བབ་ཀྱི་ལོ་འཁོར་སྙན་ཐོ་དང་བསྐྱར་ཞིབ་བྱས་པའི་ཞིབ་ཕྲ་གི་སྐོར་བགྲོ་གླེང་ཞུ་གི་ཡིན། ཕུར་བུ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ཁྱེད་རྣམ་པ་གི་ད་ལྟ་སྙན་ཐོ་དེ་ཉི་མ་ཁ་ཤས་ཀྱི་སྔོན་ལ་འདོན་སྤེལ་གནང་བ་རེད། ཨ་ནི་སྙན་ཐོ་འདི་ཞིབ་འཇུག་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་ད་ལྟ་སྙན་ཐོ་དེ་ཕྱི་ལོ་2023ལོའི་བོད་ནང་གི་གནས་སྟངས་ཀྱི་སྐོར་ཆགས་བསྡད་པ་རེད། འདིའི་ཉམས་ཞིབ་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ཁྱེད་རྣམ་པ་ལ་དཀའ་ངལ་དམིགས་བསལ་དེ་འདྲའི། ད་ལོའི་ཉམས་ཞིབ་ཀྱི་བརྒྱུད་རིམ་གྱི་ཁྲོད་ནས་དཀའ་ངལ་དམིགས་བསལ་དེ་འདྲའི་ག་རེ་ག་རེ་འཕྲད་སོང་། ལགས། ཐོག་མ་དེ་ལ་ཨ་རིའི་རླུང་འཕྲིན་ཁང་ལ་གོ་སྐབས་དེ་གནང་བ་དེ་ལ་ཐུགས་རྗེ་གནང་དང་། དེ་མིན་ད་ལྟ་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ནས་ད་ལྟ་ང་ཚོ་ལྟེ་གནས་ཁང་ནས་ལོ་ལྟར་རེ་བཞིན་འདུག་སེ་བྱས་ནས་ཨ་ནི་ལོ་གཅིག་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ལོ་འཁོར་སྙན་ཐོ་བཏོན་གྱི་ཡོད་རེད། སྐབས་དེ་དུས་ང་ཚོ་དཀའ་ངལ་མང་པོ་ཞིག་གདོང་ལེན་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ལྟ་ང་ཚོ་ལོ་འཁོར་སྙན་ཐོ་བཏོན་པའི་སྐབས་སུ་ད་ལྟ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་བཏོན་པའི་སྐབས་སུ་དངོས་སུ་ང་ཚོ་བོད་ནང་འགྲོ་བྱས་མིག་མཐོང་ལག་ཟིན་གྱི་འདུག་སེ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཉམས་ཞིབ་བྱེད་ཀྱི་གོ་སྐབས་རག་མེད་པ་རེད། འདི་ཚང་མས་མཁྱེན་གསལ་ལྟར་ད་ལྟ་བོད་ནང་ལ་འདུག་སེ་དམ་དྲག་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་དེ་འདྲའི་བོད་ནང་ལ་འགྲོ་བྱས་ནི་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ཉམས་ཞིབ་བྱེད་རག་མེད་འདི་གཅིག་གདོང་ལེན་བྱེད་དང་བྱེད་བཞིན་པ་རེད། མཉམ་དུ་ད་ལྟ་གནས་ཚུལ་མང་པོ་ཞིག་ང་ཚོ་གསར་འགྱུར་དྲ་ལམ་བརྒྱུད་བྱས་རག་པ་དང་ཡང་ན་མི་གཞན་ཞིག་གི་ཁ་ནས་སྨྲ་བ་དེ་འདྲའི་མ་གཏོགས། མིག་མཐོང་ལག་ཟིན་སྔོན་ལ་ཞུ་བ་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཁ་གསལ་བོ་ཧ་མ་གོ་དུས་གནས་ཚུལ་མང་པོ་ཞིག་ང་ཚོ་ནི་ཁ་གསལ་བོ་མེད་པ་དང་ཡང་ན་གནས་ཚུལ་མང་པོ་ཞིག་ཧྲིལ་པོ་མེད་པ་དེ་ག་ནང་བཞིན་གནས་ཚུལ་མང་པོ་ཞིག་ད་ལྟ་ལོ་གཅིག་གཉིས་རྗེས་ལ་གཞི་ནས་ཅིག་ཤེས་རྟོགས་བྱུང་ཡ་དང་གོ་རྟོགས་བྱུང་ཡ་དེ་འདྲའི་གི་གདོང་ལེན་མང་པོ་ཞིག་ང་ཚོ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་ཉེ་ཆར་ལ་ད་2024གི་སྤྱི་ཟླ་2པའི་གི་བར་སྐབས་ལ་ནི་ང་ཚོ་ལྟེ་གནས་ཁང་ངོས་ནས་ད་ལྟ་རྒྱལ་མཚམས་ནས་བརྒལ་བའི་ནི་དེ་འདྲའི་དྲག་གནོན་གྱི་དེ་འདྲའི་གི་སྒང་ལ་ང་ཚོས་ཀྱི་དམིགས་སུ་བཀར་ནས་གལ་གནད་ཅིག་ལ་བརྩིས་བྱས། འདུག་སེ་ནས་སྙན་ཐོ་ཞིག་བཏོན་གནང་ཡོད་རེད། སྙན་ཐོ་དེ་ནང་གཙོ་བོ་ད་ལྟ་རྒྱལ་མཚམས་ནས་བརྒལ་བའི་ནི་བོད་མི་ཁག་ཅིག་གིས་སོ་སོའི་དཀའ་ངལ་འཕྲད་པ་དེ་འདྲའི་གི་སྒང་ལ་ཞིབ་ཕྲ་ཞིག་ཞུས་ཡོད་རེད་ཞུ་ཡ་ཡིན། ད་དེ་གཙོ་བོ་དེ་ག་ལབ་ན་བོད་ནང་གི་གནས་ཚུལ་གཅིག་པོ་མ་རེད། ད་དུང་བོད་ནང་གི་མ་ཡིན་པ་ཕྱིས་སུ་དཔེ་བྱས་ན་རྒྱ་གར་དང་དེ་ག་ནང་བཞིན་ཕྱིའི་ཡུལ་གྲུ་ཁག་ལ་བོད་མི་ཡོད་མཁན་དེ་ཚོ་ཁོ་རང་ཚོ་ཡིན་ནའི་ཀྱང་བོད་ནང་གི་གནད་དོན་དེ་ཚོ་ཧ་གོ་ནས་ཀྱང་ཤེས་མ་ཐུབ་པ་ག་ཡིན་ན་གལ་སྲིད་ཤེས་པ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ཕ་མ་སྤུན་མཆེད་དང་དེ་ནང་བཞིན་སློབ་ཕྲུག་དེ་ཚོ་བོད་ལ་ཡོད་པ་དེ་ཚོ་ལ་འཇིགས་སྐུལ་བྱས་དང་སློབ་ཕྲུག་ལོ་ཆ་ཚང་བ་དང་སློབ་གྲྭ་ལ་འགྲོ་མ་ཐུབ་པའི་དཀའ་ངལ་འཕྲད། ཕ་མ་དེ་ཚོ་གར་སོང་ཆ་མེད་དུ་གྱུར་དང་དེ་ག་ནང་བཞིན་གྱི་བཙན་གནོན་འོག་ལ་དངོས་གནས་ཀྱི་དཀའ་ངལ་མང་པོ་མྱངས་བསྡད་པ་གནས་ཚུལ་དེ་ཚང་མས་ཤེས་གསལ་རེད། དེ་འདྲའི་གི་རྐྱེན་པས་ད་དུང་གནས་ཚུལ་མང་པོ་ཞིག་ལྟེ་གནས་ཁང་ལ་མ་རག་པའི་དཀའ་ངལ་ཞིག་རབ་དང་རིམ་པ་འཕྲད་བཞིན་པ་རེད། དེ་དག་གི་དཀའ་ངལ་ལ་གདོང་ལེན་བྱས་ནས་འདུག་སེ་ལྟེ་གནས་ཁང་གིས་ལོ་ལྟར་རེ་བཞིན་ལོ་འཁོར་སྙན་ཐོ་བཏོན་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་ལོ་འདོན་སྤེལ་གནང་བ་གི་ཕྱི་ལོ་2023ལོའི་ད་ལྟ་ལོ་འཁོར་གྱི་སྙན་ཐོ་དེ་ཡིན་ན་ཡང་ད་གཙོ་བོ་དེ་ཞིབ་འཇུག་གི་བརྒྱུད་རིམ་གྱི་ཁྲོད་ནས་གནས་ཚུལ་མཁོ་སྤྲོད་བྱེད་མཁན་ད་སྤྱིར་བཏང་ས་གནས་ས་ཐོག་ལ་སྐྱོད་ཐུབ་ཀྱི་མེད་རུང་ཨ་ནི་ཕྱི་ལོགས་ལ་ཡ་ད་འབྲེལ་བ་མང་པོ་ཡོང་མཁན་གྱི་མི་གི་གནས་ཚུལ་ནམ་རྒྱུན་མཁོ་སྤྲོད་བྱེད་དགོས་པ་རེད། ད་ཉེ་བའི་ཆར་ཁྱེད་རྣམ་པ་གི་རྒྱལ་མཚམས་བརྒལ་བའི་ད་ལྟ་དྲག་གནོན་གྱི་སྙན་ཐོ་དེ་བཏོན་པའི་སྐབས་ལ། བཙན་བྱོལ་དུ་ཡོད་པའི་བོད་མི་མང་པོ་ཅིག་ལ་ད་སྐད་ཆ་བཤད་ཡ་སྟབས་བདེ་བོ་མེད་རྒྱུ་དང་ཡང་ན་ད་ཅིག་ག་རེ་ལབ་དགོས་རེད། ཕ་ཡུལ་གྱི་ནང་མི་དང་དེ་ཚོ་ལ་དཀའ་ངལ་འཕྲད་ཡ་གི་གནོན་ཤུགས་ལབ་ན་འདྲ་སུན་གཙེར་ལབ་ན་འདྲ་འདི་ཡོང་གི་འདུག་དེ་ལ་བརྟེན་བྱས་ད་ལོ་2023ལོའི་ལོ་འཁོར་སྙན་ཐོ་དེའི་སྐབས་ཀྱི་ཞིབ་འཇུག་གི་སྐབས་ལ་ཡིན་ན་ཡ་གནས་ཚུལ་རག་མ་རག་ད་དེ་འདྲའི་གི་དཀའ་ངལ་འཕྲད་སོང་གསུང་གི་ཡོད་རེད་བ། ལགས་སོ། ཨ་ནི་2023ལོ་ལ་ད་སྔོན་དང་མ་འདྲ་བ་རེད་བ། སྔོན་དང་མ་འདྲ་བ་བོད་ནང་ལ་རྒྱ་ནག་གཞུང་གི་སྲིད་ཇུས་གསར་བ་ཅིག་ཁྲིམས་རང་བཞིན་གྱི་ད་ཁོ་ཁྲིམས་རང་བཞིན་ཡིན་ལབ་བྱས་སྲིད་ཇུས་གསར་བ་དེ་འདྲའི་ག་རེ་ག་རེ་བཏིང་བཞག་འདུག་ལགས་འོང་། སྤྱིར་བཏང་ནས་ཚང་མས་མཁྱེན་གསལ་རེད། ད་ལྟ་རྒྱ་ནག་གཞུང་གིས་སྤྱིར་བཏང་ནས་ད་བོད་ས་ཁུལ་ཆ་ཚང་ལ་དཔེ་བྱས་ན་སྐད་ཡིག་ཐོག་ནས་བཤད་པ་ཡིན་ནའི་རེད། ཆོས་དད་རང་དབང་ཐོག་ལ་བཤད་པ་ཡིན་ནའི་རེད། དམིགས་བསལ་གྱི་སྨྲ་བརྗོད་རང་དབང་ཐོག་ལ་བཤད་པ་ཡིན་ནའི་ཆ་ཚང་ལ་རྒྱ་ནག་གཞུང་གིས་ཁྲིམས་དང་དེ་ལ་བབ་པའི་སྲིད་ཇུས་མང་པོ་ཞིག་གཏན་འབེབས་བྱས་དང་བྱེད་བཞིན་པ་རེད། དཔེར་ན་ཆ་མཚོན་ན་ད་ལྟ་ང་ཚོ་2022ལོའི་ང་ཚོ་ལྟེ་གནས་ཁང་གི་ལོ་འཁོར་སྙན་ཐོ་ལ་གཟིགས་པ་ཡིན་ན་ཐོག་མ་དེ་ལ་ང་ཚོས་ཀྱི་ད་ནད་རིམས་མེད་པའི་སྲིད་ཇུས་དཔེ་བྱས་ན་ཨིན་སྐད་ཐོག་ནས་ཞུས་ན་Zero Covid Policy དང་དེ་ག་ནང་བཞིན་གྱི་དྲག་གནོན་གྱི་སྒང་ལ་ནི་འདུག་སེ་ནས་ཨིན་སྐད་ཐོག་ནས་ཞུས་ན་DNA collection བྱས་དེ་འདྲའི་གི་སྒང་ལ་གནས་ཚུལ་དེ་2022ལ་ཅིག་ཛ་དྲག་པོ་ཅིག་ཆགས་པའི་རྐྱེན་གྱིས་རྒྱ་ནག་གཞུང་གིས་དེ་དང་བརྟེན་པའི་དམ་དྲག་ཤུགས་ཆེན་པོ་ཡོང་བ་ལ་སྲིད་ཇུས་དང་ཁྲིམས་མང་པོ་ཞིག་གཏན་འཁེལ་བྱས་ཡོད་རེད་ཞུ་ཡ་ཡིན། བྱས་ན་དེ་ཐོག་མ་དེ་ང་ག་རེ་ཞུ་སྙིང་འདོད་ཟེར་ན་རྒྱ་ནག་གཞུང་གིས་ད་ལྟ་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་ལ་རབ་དང་རིམ་པ་འདུག་སེ་ཞིབ་བཤེར་བྱས་བྱས་དེ་ལ་དཔག་པའི་ཅིག་ཁྲིམས་དང་དེ་ག་ནང་བཞིན་ཆབ་སྲིད་གཏན་འབེབས་བྱས་བྱས་དམ་དྲག་བྱས་ཀྱི་དཔེ་མི་སྲིད་ཀྱི་ད་ལྟ་ བེད་སྤྱོད་བཏང་བཞིན་པ་འདི་ཚང་མས་མཁྱེན་གསལ་རེད་ཞུ་ཡ་ཡིན། ད་དཔེར་ན་ཆ་བཞག་ན་2023ལོའི་སྙན་ཐོ་ལ་ཞུ་བ་ཡིན་ན་ཐོག་མ་དེ་ལ་སྨྲ་བརྗོད་རང་དབང་ལ་ཞུ་བ་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་གསང་ཉུལ་ལ་འགོག་པའི་ཁྲིམས་ཞིབ་ལབ་ཅིག་ཁོང་ཚོས་ཀྱིས་གསར་གཏོད་བྱས་རྗེས་འདི་ཐོག་མ་2014ལ་ཁོང་ཚོས་ཀྱིས་གཏན་འབེབས་བྱས་ཡོད་རེད་དེ། ཡིན་ནའི་2023ལ་ཁོང་ཚོས་ཀྱིས་བསྐྱར་ཞིབ་བྱས་རྗེས་ཁོ་རང་ཚོས་གསུང་ཡ་བྱས་ན་ད་ལྟ་འདི་གསང་ཉུལ་མེད་པ་བཟོ་ཡ་གི་ཁྲིམས་ཡིན་ཞུ་གི་ཡོད་རེད། ཡིན་ནའི་ཀྱང་གལ་སྲིད་དོན་ཚན་ནང་ལ་རབ་དང་རིམ་པ་ཞུ་དགོས་ཡིན་ན་གསང་ཉུལ་མེད་པ་མ་ཡིན་པ་བྱས་གཙོ་བོ་དེ་བོད་མི་ནང་ཁུལ་ལ་ཁོ་རང་ཚོ་ད་ཡིད་ཆེས་མེད་པ་བཟོས། དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གིས་ཞུ་ཡ་བྱས་ན་ད་གལ་སྲིད་རྒྱ་ནག་གི་ཁྲིམས་ལས་འགལ་བའི་བྱ་བ་དེ་འདྲ་བྱས་པ་ཡིན་ན་རྒྱ་ནག་གཞུང་ལ་མ་བསྐུལ་དང་བླངས་ཀྱི་སྒོ་ནས་ནི་ཞུ་གཏུག་བྱེད་དགོས་ཡོད། གལ་སྲིད་ཞུ་གཏུག་མ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་འདི་ལ་ཡང་བཙན་དབང་བྱས་ཡ་དང་དེ་ག་ནང་བཞིན་གར་སོང་ཆ་མེད་དུ་གྱུར་ཡ་དེ་ག་ནང་བཞིན་བཙན་ཤེད་བྱས་ཡ་གི་གནས་ཚུལ་མང་པོ་ཞིག་ཡོད་རེད། གལ་སྲིད་མ་བྱས་པ་ཡིན་ན་འདི་འདྲ་བྱས་པ་དང་གལ་སྲིད་བྱས་པ་ཡིན་ན་འདི་ལ་བབ་པའི་ཡང་ཉེས་པ་སྤྲད་ཀྱི་ཡིན་ཟེར། འདུག་ཞེས་ལབ་བྱས་ནི་བོད་མིའི་ནང་ཁུལ་ལ་རྦད་ཁོ་རང་ཡིད་ཆེས་མེད་པ་བཟོས། དེ་ག་ནང་བཞིན་སྐད་ཡིག་དང་ཤེས་ཡོན་གྱི་ཐོབ་ཐང་བ་ལ་གསུང་བ་ཞུ་བ་ཡིན་ན་ད་ལྟ་སྐད་ཡིག་བོད་ཚང་མས་མཁྱེན་གསལ་རེད། ད་རྒྱ་ནག་གཞུང་གིས་ད་ལྟ་བོད་པའི་སློབ་གྲྭ་ཁག་མང་པོ་ཞིག་ལ་བོད་སྐད་ཡིག་མེད་པ་བཟོས་བྱས་ད་བརྒྱུད་རིམ་འདི་རྒྱ་ནག་གི་སྐད་ཡིག་ད་རྒྱ་སྐད་རིགས་ཞུ་གི་ར་འདི་རྦད་ཁོ་རང་བེད་སྤྱོད་བཏང་བྱས་རྒྱ་ནག་བོད་སྐད་ཡིག་དེ་རྦད་ཁོ་རང་རྩ་མེད་བཟོ་ཡས་ཀྱི་ཐབས་ཤེས་མང་པོ་བྱས་དང་བྱེད་བཞིན་པ་རེད། བྱས་ཙང་1993ལོ་ལ་རྒྱ་ནག་གཞུང་གིས་ད་ལྟ་བོད་སྐད་ཡིག་དེ་གལ་ཆུང་ཆུང་བརྩི་ཡའི་ཆེད་དུ་ཁོང་ཚོས་ཀྱི་ཁྲིམས་ཤིག་གཏན་འབེབས་བྱས་རྗེས་འདི་ནང་ད་ལྟ་ཁོང་ཚོས་ཀྱི་དོན་ཚན་བདུན་པ་དང་བརྒྱད་པ་བརྗོད་ར། དོན་ཚན་བདུན་པ་ནང་ལ་ཁོང་ཚོས་གཙོ་བོ་དེ་ད་ལྟ་ག་རེ་ཞུས་ཡོད་ལབ་པ་ཡིན་ན་བོད་སྐད་ཡིག་དང་རྒྱ་སྐད་ཡིག་གཉིས་ཀ་བེད་སྤྱོད་བྱེད་ཆོག་ཡོད། གལ་སྲིད་སློབ་གྲྭ་དེ་ནང་སློབ་ཕྲུག་དེ་བོད་པའི་སློབ་ཕྲུག་མང་པོ་ཡོད་པ་ཡིན་ན་དེ་ལ་བོད་པའི་སྐད་ཡིག་བེད་སྤྱོད་བྱེད་ཆོག་ཡོད་ཟེར་ནས་འདུག་བཞིན་དོན་ཚན་བདུན་པ་ནང་ལབ་ཡོད་རེད། ཡིན་ནའི་འདི་དོན་ཚན་འདི་ཁོང་ཚོས་ཀྱི་མེད་པ་རྦད་ཁོ་རང་མེད་པ་བཟོས། དོན་ཚན་བརྒྱད་པ་ནང་ལ་ཁོང་ཚོས་ཀྱི་ད་ལྟ་བོད་པའི་ནང་གི་ལས་ཁུངས་ཡིན་ནའི་རེད། དཔེ་ཆ་སློབ་གསོ་ཡིན་ནའི་རེད། སྐད་ཡིག་དང་མང་པོ་ཅིག་རྒྱ་ནག་གཞུང་རང་གི་སྐད་ཡིག་དེ་བེད་སྤྱོད་བཏང་དགོས་ལ་དོན་ཚན་གསར་པ་བླུག་ཡ་དང་དོན་ཚན་རྙིང་པ་བོད་སྐད་ཡིག་དང་འབྲེལ་བ་ཡོད་པ་ཚང་མ་རྦད་ཁོ་རྩ་གཏོར་བཏང་ཡ་དེ་འདྲའི་གི་ཁྲིམས་མང་པོ་ཅིག་གཏན་འབེབས་བྱས་པ་མ་ཟད། གལ་སྲིད་ཆོས་དད་རང་དབང་ལ་འདུག་བཞིན་ནས་གཟིགས་པ་ཡིན་ནའི་ཀྱང་ཆོས་ལུགས་བྱེད་མཁན་གྱི་ད་ཆོས་དང་འབྲེལ་བ་ཡོད་མཁན་གྱི་བྱ་སྤྱོད་སྤེལ་ས་གི་ས་ཆ་བརྗོད་ར། འདི་ལ་འདུག་བཞིན་ནས་དམ་དྲག་ཤུགས་ཆེན་པོ་བྱས། ཨ་ནི་ཆོས་དང་འབྲེལ་བ་ཡོད་མཁན་གྱི་བྱ་བ་ག་རེ་ཅིག་སྤེལ་བ་ཡིན་ནའི་ཀྱང་རྒྱ་ནག་གཞུང་གི་བཀའ་ཁྱབ་འོག་ལ་འདུག་བཞིན་ནས་བརྟེན་བྱས་ནི་སྤེལ་དགོས་ཡ་གི་འདི་མེད་པ་ཡིན་ན་ཨ་ནི་བྱ་བ་འདི་རྦད་ཁོ་རང་རྒྱ་ནག་གཞུང་གིས་བརྩི་བ་ན་ཁྲིམས་འགལ་ཡིན་པ་དང་འདི་ལ་བབ་པའི་ཡང་སྐུ་ཞབས་ལགས་དང་ཨ་ནེ་ལགས་ཁོ་རང་ཚོ་ལ་ཡང་དམ་དྲག་ཤུགས་ཆེན་པོ་ཡི་གར་སོང་ཆ་མེད་དུ་མེད་པ་བཟོས་དེ་འདྲའི་གི་ད་ལྟ་ཁྲིམས་མང་པོ་ཅིག་ཁོང་ཚོས་ཀྱི་སྔར་ལ་ཡོད་པ་དེ་ཚོ་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་སྔར་ལ་མེད་པ་དེ་ཚོ་ཁོང་ཚོས་ཀྱི་གསར་དུ་གཏན་འབེབས་བྱས་གང་ལྟར། ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་དེ་ག་ནང་བཞིན་སྐད་ཡིག་དང་སློབ་གསོ་དེ་འདྲ་ཚང་མ་རྦད་ཁོ་རང་རྩ་མེད་བཟོ་ཡས་ཀྱི་དམིགས་ཡུལ་ཅིག་འཁྱེར་ནས་ཁྲིམས་མང་པོ་ཞིག་གཏན་འབེབས་བྱས་དང་བྱེད་བཞིན་པ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ཕུར་བུ་སྒྲོལ་མ་ལགས། ད་ལྟ་དཔེར་ན་སྒང་ནས་གསང་ཉུལ་བ་ལ་དམིགས་པ་གི་ཁྲིམས་ཟེར་ཡ་དེ་ཚོ་ཡིན་གྱི་ན་འདི་འདྲའི་གི་སྲིད་ཇུས་གསར་བ་དེ་ཚོ་གི་ཁ་གཏད་བོད་པ་ལ་དཀའ་ལས་ག་རེ་སྤྲད་གི་འདུག་ད་སྲིད་ཇུས་གསར་བ་བཏིང་རེད་བ། དེ་གི་དཀའ་རྙོག་ག་རེ་ག་རེ་ད་དཀའ་རྙོག་འབྲེལ་བ་གི་ཐོག་ནས་ག་རེ་ག་རེ་ཡོང་གི་འདུག་ལགས་འོང་། ད་ལྟ་རྒྱ་ནག་གཞུང་གིས་ད་ལྟ་ཁྲིམས་འདི་ཡན་ད་2014ལ་འདུག་བཞིན་གཏན་འབེབས་བྱས་ཡོད་དེ། 2023ལ་ཁོང་ཚོས་ཀྱི་སྐབས་སུ་སྤར་ནས་རྐང་བཙུགས་ནས་རྐང་བཙུགས་ནས་དམ་དྲག་ཤུགས་ཆེན་པོ་བྱེད་པ་དང་། འདི་ཁྲིམས་འདི་རྒྱ་ཆེར་བཏང་བའི་རྒྱུ་མཚན་གཙོ་བོ་དེ་ཁོང་ཚོས་ཀྱི་ད་འདི་ཁྲིམས་འདི་གི་ཁོ་རང་ཚོའི་ཁ་ནས་ད་ལྟ་གསང་ཉུལ་མེད་པ་བཟོ་གི་ཡིན་ལབ། ཡིན་ནའི་ཀྱང་གཙོ་བོ་དེ་བོད་པ་ནང་ཁུལ་ལ་ཡིད་ཆེས་མེད་པ་བཟོས། ད་བོད་པ་ནང་ཁུལ་ལ་ཡིད་ཆེས་མེད་པ་བཟོས་ན་འདི་ལས་ལྷག་པ་གི་དཀའ་ངལ་ཅིག་བོད་མི་ལ་འཕྲད་མི་སྲིད་པ་མ་རེད། ད་ང་ཚོ་དངོས་གནས་རྒྱ་མི་རིགས་ལ་དངོས་གནས་ཀྱི་ཡིད་ཆེས་མེད། དེ་ནས་བོད་པ་བོད་པ་ནང་ཁུལ་ལ་ཡིད་ཆེས་བརླག་པ་ཡིན་ན་ད་གནས་ཚུལ་དེ་དཔེ་མི་སྲིད་ཀྱི་ཛ་དྲག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་འདི་གི་ཁྲིམས་ཀྱི་དམིགས་དེ་གལ་ཆེན་པོ་བརྩིས་ཏེ་ཁོང་ཚོས་ཀྱི་རྒྱ་ཆེར་བཏང་བྱས་2023ལ་ཁོང་ཚོས་ཀྱི་བསྐྱར་ཞིབ་བྱས་པའི་ངང་ན་བོད་པ་ནང་ཁུལ་ལ་ཡིད་ཆེས་མེད་པ་དེ་ཆགས་ཡ་དེ་ང་རང་ངོས་ནས་ཆ་མཚོན་པ་ན་འདི་ཛ་དྲག་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་ཕུར་བུ་སྒྲོལ་མ་ལགས། ཁྱེད་རྣམ་པ་གི་ལོ་འཁོར་གྱི་སྙན་ཐོ་འདི་གཞི་ལ་བཞག་པ་ཡིན་ན། ཕྱི་ལོ་2023ལོ་ལ་བོད་ནང་ནས་བོད་མི་ཚོས་ད་གདོང་ལེན་བྱེད་བཞིན་པ་གི་དཀའ་ངལ་ཛ་དྲག་ཚ་ཤོས་ལབ་ན་འདྲ། ཡང་ན་བོད་ཀྱི་གནས་བབ་ཀྱི་སྒང་ནས་ཉེན་ཁ་ཆེ་ཤོས་དེ་ཚོ་ག་རེ་ག་རེ་མཐོང་གི་འདུག་ལགས་འོང་། ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ད་ལྟ་དམིགས་སུ་བཀར་ནས་ཉེན་ཁ་འདི་འདུག་ལབ་རྐང་གཅིག་ཅིག་འདུག་བཞིན་ར་སྤྲོད་བྱས་མེད་པ་བྱས། ཉེན་ཁ་འདི་ཆ་ཚང་ལ་ཡོད་པ་འདི་ཁ་གསལ་པོ་བཤད་འདུག་ཞུ་བ་ཡིན། དཔེར་ན་ཆ་བཞག་ན་ཆོས་དད་རང་དབང་ལ་ཞུ་བ་ཡིན་ནའི་ཀྱང་འདི་སྔོན་འདི་ལ་2022ལོ་ལ་དགེ་བཤེས་རང་བྱུང་དགེ་འདུན་ལགས་དང་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་ཁོ་རང་གཉིས་ད་ལྟ་བོད་ནས་ནི་རྒྱ་གར་ལ་འདུག་བཞིན་ནས་གོང་ས་མཆོག་གི་ཆེད་དུ་ཞུ་དོན་ཕུལ་བ་ལ་བརྟེན་གྱིས་གར་སོང་ཆ་མེད་དུ་འགྲོ་བའི་གནས་ཚུལ་ཡོད་རེད། 2023ལ་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་ཁོ་རང་འདུག་བཞིན་གློད་གྲོལ་བཏང་བ་ཡིན་ནའི་ཀྱང་སྐུ་གཟུགས་དཔེ་ཧ་ཅང་གི་སྐྱོ་བོ་དང་། དེ་ག་ནང་བཞིན་གློད་གྲོལ་བཏང་ཚར་བའི་རྗེས་ལ་ཡིན་ནའི་རྒྱ་ནག་གཞུང་གིས་མུ་མཐུད་ནས་དམ་དྲག་བྱས་ཀྱི་གནས་ཚུལ་ཞིག་སླེབས་དང་སླེབས་བཞིན་པ་རེད་ཞུ་ཡ་ཡིན། ཆོས་དད་རང་དབང་གཅིག་པོ་མ་རེད། སྐད་ཡིག་དང་སློབ་གསོ་ལ་གཟིགས་པ་ཡིན་ནའི་རྒྱ་ནག་གཞུང་གིས་བཅའ་ཁྲིམས་ཁོ་རང་ཚོ་རྒྱ་ནག་གིས་བཙུགས་པའི་བཅའ་ཁྲིམས་སློབ་གྲྭ་ལ་བཏང་དགོས་ཡ། དེ་གི་བཏང་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ན་ཕ་གི་ནང་ལ་བོད་པའི་གི་ཆོས་དང་རིག་གཞུང་བསླབ་ཀྱི་མེད་པ་དང་། བོད་པའི་གི་རྩ་བའི་ད་ གོམས་གཤིས་ཡག་པོ་ཡ་རབས་སྤྱོད་བཟང་དེ་ཚོ་བསླབ་ཀྱི་མེད་པ། རྒྱ་ནག་གི་པད་ཁོ་རང་ཞི་ཅིན་ཕིང་ཨིན་སྐད་ཐོག་ནས་ཞུས་ན་ཞི་ཅིན་ཕིང་ཐོཊ་ཞུ་གི་ར། ཞི་ཅིན་ཕིང་གི་སློབ་གསོ་བསླབ་ཡ་དེ་ག་ནང་བཞིན་གྱི་ཆོས་དད་རང་དབང་དང་ཤེས་ཡོན་རང་དབང་གཅིག་པོ་མ་རེད། སྨྲ་བརྗོད་རང་དབང་འོག་ལ་གཟིགས་པ་ཡིན་ནའི་ཀྱང་ད་ཅི་སྔོན་ལ་ཞུས་པ་ནང་བཞིན་གསང་ཉུལ་གྱི་ཁྲིམས་དེ་དེ་འདྲའི་གི་གཏན་འབེབས་མང་པོ་ཞིག་བྱས་བྱས་བོད་པ་ནང་ཁུལ་ལ་འཁོན་འཛིན་དང་བོད་པ་ནང་ཁུལ་ལ་ཡིད་ཆེས་མེད་པ་བཟོ་ཡ། གནད་འགག་མང་པོ་ཅིག་ལ་ལྟ་ནས་རྒྱ་ནག་གཞུང་གིས་ཁྲིམས་མང་པོ་ཞིག་གཏན་འབེབས་བྱས་པ་གཅིག་པོ་མ་རེད། ཁོ་རང་ཚོའི་དམིགས་ཡུལ་འདི་བོད་པ་ནང་ལ་ད་གང་ལྟར་ཆོས་དད་རང་དབང་ཡིན་ནའི་རེད། ཤེས་ཡོན་རང་དབང་ཡིན་ནའི་རེད། སྨྲ་བརྗོད་རང་དབང་ཡིན་ནའི་རེད། བོད་པའི་གི་ཅིག་མི་ཚེའི་འཚོ་བ་ལོ་རྒྱུས་ཆ་ཚང་ལ་ཁོང་ཚོས་རྦད་ཁོ་རང་རྩ་མེད་བཟོས་ཤིང་རྒྱ་ནག་རང་བཟོ་ཡ་གི་དམིགས་ཡུལ་དེ་བརྩིས་ནས་གང་ལྟར་གནད་འགག་དང་ཛ་དྲག་ཆེ་བའི་གནས་ཚུལ་དེ་ཆ་ཚང་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ད་ཁྱེད་རྣམ་པ་གི་སྙན་ཐོ་དེ་རིང་པོ་འདུག་དེའི་ནང་གི་ད་སྙན་ཐོ་ད་ལྟ་སྒང་ནས་ཕུ་སྒྲོལ་མ་ལགས་ཀྱིས་གསུངས་པ་ནང་བཞིན་སྐད་ཡིག་དང་དེ་ཚོའི་སྐོར་ནས་བྱས། ཨ་ནི་སྨྲ་བརྗོད་རང་དབང་། ཨ་ནི་ཆོས་དད་རང་དབང་། ད་ཁྱབ་ཁོངས་སོ་སོ་ལ་དཀའ་ངལ་འཕྲད་བཞིན་པ་སྐོར་བཤད་སོང་། དེ་ཚོ་གི་ནང་གི་དཔེར་བརྗོད་གཅིག་རེ་གཉིས་རེ་ཅིག་འདོན་ཐུབ་ཀྱི་འདུག་གས། དཔེ་བཞག་ན་སྐད་ཡིག་གི་སྒང་ནས་མི་སྣ་ག་འདྲ་ལ་ཡང་ན་ཅིག་ཡ་དེ་འདྲའི་དམིགས་བསལ་གྱི་དཀའ་ངལ་འཕྲད་ཡོད་པ་དེ་འདྲའི་དཔེ་བརྗོད་ཁ་ཤས་ཅིག་གསུང་ཡ་ཡོད་ན། ལགས་འོང་། ད་ཚང་མས་མཁྱེན་གསལ་རེད། ད་ལྟ་འདས་པའི་ལོ་ཁ་ཤས་རིང་ལ་རྒྱ་ནག་གཞུང་གིས་བོད་ནང་ལ་གཙོ་བོ་བོད་པའི་སྐད་ཡིག་དང་དེ་ག་ནང་བཞིན་བོད་པའི་སྐད་ཡིག་ཙམ་གཅིག་པུ་མ་རེད། སྐད་ཡིག་དང་འབྲེལ་བའི་གཞས་པ་མང་པོ་ཞིག་ཁོང་ཚོས་ཀྱིས་གར་སོང་ཆ་མེད་དུ་བཏང་བ་དང་བཙན་དབང་འོག་ལ་བཙན་ཁྲིད་བྱས་པ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་བཞིན་པ་རེད་ཞུ་ཡ་ཡིན། གཙོ་བོ་དེ་ག་རེ་ན་བོད་རྒྱལ་ཁབ་ཅིག་ལ་གལ་ཆེ་ཤོས་དེ་སྐད་ཡིག་དང་རིག་གཞུང་ཆགས་བསྡད་ཡོད་རེད། གལ་སྲིད་སྐད་ཡིག་དང་རིག་གཞུང་ལྡན་པའི་མི་སྣ་ཞིག་ལ་ཁོང་ཚོས་ཀྱིས་གར་སོང་ཆ་མེད་དང་བཙན་འོག་བྱེད་ཐུབ་པ་ཡིན་ན་ད་དེ་རྩ་མེད་བཏང་ཐུབ་ཡས་ཀྱི་ཆབ་སྲིད་ཅིག་ཁོང་ཚོས་མཐོང་ནས་གཙོ་བོ་ད་ལྟ་དམིགས་བསལ་གྱི་སྐད་ཡིག་རང་དང་འབྲེལ་བ་ཡོད་ཀྱི་རྩོམ་པ་པོ་ཡིན་ནའི་རེད། གཞས་པ་སྐད་གྲགས་ཆེན་པོ་མང་པོ་ཞིག་ད་ལྟ་ཉེ་ལམ་ལ་2023ཡིན་ནའི་རེད། 2022དང་འདས་པའི་ལོ་མང་པོ་ཅིག་ལ་གར་སོང་ཆ་མེད་དུ་ཆགས་པའི་གནས་ཚུལ་ཡོད་རེད་ཞུ་བ་ཡིན། དཔེར་ན་ཆ་མཚོན་པ་ཡིན་ན་2024གི་ད་ལྟ་ཉེ་ཆར་སྤྱི་ཟླ་2པའི་གི་ལོ་གསར་རིང་ལ་ད་ལྟ་གཞས་པ་རྒྱལ་འཇོམས་ལགས་ཁོ་རང་འདུག་བཞིན་གར་སོང་ཆ་མེད་དུ་སོང་བའི་གནས་ཚུལ་དེ་ད་ལྟ་བཙན་བྱོལ་ལ་ར་སྤྲོད་བྱུང་བ་རེད་ཞུ་བ་ཡིན། དེ་གཙོ་བོ་དེ་ཁོ་རང་ད་ལྟ་2024གི་སྤྱི་ཟླ་2པའི་གི་ལོ་གསར་གྱི་དགོང་མོ་དེ་ལ་ཁོ་རང་གིས་གཞས་ཅིག་བཏང་བ་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཐད་ཀར་ཁོ་རང་གི་ནང་ལ་ཁ་པར་འབྱོར་རྗེས་ཁྱེད་རང་ད་ལྟ་ལམ་སང་བོད་པའི་ད་ལྟ་རྒྱ་ནག་གི་འདུག་བཞིན་ཁྲིམས་འདི་ལ་ཉེན་རྟོག་གི་ལས་ཁུངས་ལ་སླེབས་དགོས་ཡོད་ལབ་འདུག་སྐབས་དེ་དུས་འདུག་ལབ་པ་དང་ཁོ་རང་ཕར་ཕྱིན་པ་དང་སྐབས་དུས་རྒྱ་ཆེ་དེ་རྗེས་ལ་ཁོ་རང་གར་སོང་ཆ་མེད་དུ་ཕྱིན་ནས་ཁོ་རང་གི་ནང་མི་དེ་ཚོ་ལ་ཁོ་རང་ད་ལྟ་ག་པར་ཡོད་མེད་དང་ཁྲིམས་ཁང་ག་པར་ཡོད་མེད་དེ་འདྲས་ཀྱི་གནས་ཚུལ་ར་སྤྲོད་བྱེད་དཔེ་ཁག་པོ་འདུག་ཞུ་ཡ་ཡིན། དེ་ག་ནང་བཞིན་གཞས་པ་རྒྱལ་འཇོམས་ལགས་ཁོ་རང་གི་ནི་གཞས་ཚིག་དེ་ད་ལྟ་ང་ཚོ་ལྟེ་གནས་ཁང་རང་ནས་གནས་ཚུལ་དེ་ཞིབ་ཕྲ་ཅིག་སྤེལ་ཡོད་རེད་ཞུ་ཡ་ཡིན། གཞས་ཚིག་ལ་གཟིགས་པ་ཡིན་ན་མང་པོ་ཞིག་ད་ལྟ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་གཅིག་པོ་མ་རེད། བོད་མི་མང་མང་པོ་ཞིག་གིས་ཤེས་མ་ཐུབ་པའི་སྐད་ཆ་མང་པོ་ཞིག་གཞས་པ་དེ་ཚོ་ཁོ་རང་ཚོའི་གཞས་པའི་ཚིག་ནང་ལ་འདུག་བཞིན་ནས་བསྐྱར་ཟློས་རྒྱ་ནག་གཞུང་གིས་ད་ལྟའི་གནད་འགག་ཅིག་ཐོག་ནས་གཞས་པ་མང་པོ་ཞིག་འདུག་བཞིན་ནས་བཀག་ཉར་འཇུ་བཟུང་བྱས་དང་དེ་ག་ནང་བཞིན་གྱི་སྐད་ཡིག་གཅིག་པོ་མ་རེད། ཆོས་དད་རང་དབང་ལ་གཟིགས་པ་ཡིན་ན་ད་ཅི་སྔོན་ལ་ཞུས་པ་ནང་བཞིན་གྱི་དགེ་བཤེས་རང་བྱོན་རྒྱ་མཚོ་ལགས་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་གཅིག་པོ་མ་ཡིན་པ་ད་དུང་དེ་ལས་ལྷག་པའི་སྐུ་ཞབས་ལགས་དང་ཨ་ནེ་ལགས་མང་པོ་ཞིག་བཙོན་ཁང་ནང་ལ་བཙན་ཁྲིད་བྱས་རྗེས་གར་སོང་ཆ་མེད་དུ་བྱུང་བའི་གནས་ཚུལ་འདི་ད་ལྟ་བཤད་མ་དགོས་པ་བྱས་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ལགས་སོ། ལགས་སོ། དེ་ནས་ད་ལྟ་ཕུ་བོ་སྒྲོལ་མ་ལགས་ད་སྤྱིར་བཏང་སྒང་ནས་གསུངས་སོང་། གནས་ཚུལ་རག་ཡ་དེ་ཁག་པོ་འདུག་གསུང་གི་འདུག་ད་ཁྱོད་རང་ཕལ་ཆེར་ལྟེ་གནས་ཁང་ལ་གཅིག་བྱས་ན་གསར་པ་ཡིན་སྲིད་ཀྱི་རེད། གཅིག་བྱས་ན་ཡང་ཉམས་མྱོང་དང་དེ་འདྲའི་གི་སྒང་ནས་སྔོན་མ་ནས་ཡོད་སྲིད་ཀྱི་རེད། ཉམས་ཞིབ་ཀྱི་བརྒྱུད་རིམ་གྱི་ཁྲོད་ནས་བོད་ནང་གི་གནས་ཚུལ་རག་ཡ་དེ་ཁག་པོ་འགྱུར་ཡ་ལ་ཅིག་འགྱུར་བ་ག་འདྲས་འགྲོ་འདུག་ལགས་འོང་། ད་ལྟ་ང་རང་འདྲ་ཆ་མཚོན་ན་ལྟེ་གནས་ཁང་ལ་ལས་ཀ་བྱས་བྱས་ད་ཕལ་ཆེར་ཟླ་བ་10་11་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ཡིན་ནའི་ད་ལྟ་ང་རང་གི་འདས་པའི་ལོ་རིང་ལ་ལས་ཀ་བྱས་པའི་ཉམས་མྱོང་ལ་འདུག་བཞིན་ལྟ་བ་ན་ད་ལོ་ང་ཚོ་2024གི་ད་ལྟ་འདི་སྔོན་ལ་ཞུ་བ་ནང་བཞིན་ལོ་འཁོར་སྙན་ཐོའི་སྐབས་སུ་གདོང་ལེན་ཆེ་ཤོས་དེ་གནས་ཚུལ་མཁོ་སྒྲུབ་བྱས་ཏེ་དཀའ་ངལ་ཆེ་ཤོས་དེ་རེད་འདུག་ཞུ་ཡ་ཡིན། དཀའ་ངལ་དེ་ད་ལོ་ད་ང་2024གི་ལོ་འཁོར་སྙན་ཐོའི་ནང་ལ་འདུག་བཞིན་ནས་ཉམས་ཞིབ་བྱས་ཀྱི་གོ་སྐབས་བྱུང་སོང་། ཡིན་ནའི་འདི་སྔོན་ལ་2023དང་2022དེ་འདྲའི་གི་སྒང་ལ། འདས་པའི་ལོ་དེ་རང་འདུག་བཞིན་ལྟ་བ་ཡིན་ན་ད་དཀའ་ངལ་ཆེ་ཤོས་དེ་དམ་དྲག་དེ་རེད་འདུག་ཞུ་ཡ་ཡིན། དམ་དྲག་དེ་ད་ལྟ་ཕྱིའི་དངོས་པོ་གཅིག་པུ་མ་རེད། ད་ལྟ་དམིགས་བསལ་གྱི་དྲ་རྒྱའི་སྒང་ལ་དམ་དྲག་བྱས་ཡོད་རེད། ཨིན་སྐད་ཐོག་ནས་ཞུ་བ་ན་ཨིན་ཊར་ནེཊ་སར་ཝེ་ལེན་སི། ད་ལྟ་ཚང་མས་མཁྱེན་གསལ་རེད། 2024གི་ད་ལོ་གསར་རིང་ལ་ཁམས་སྡེ་དགེ་ལ་བྱུང་བའི་གནས་ཚུལ་དེ་ལ་གཞི་བཞག་པ་ཡིན་ན་དེ་ལས་འཕར་མ་གཅིག་གནས་ཚུལ་ང་ཚོ་མ་རག་པ་དེ་རྒྱ་ནག་གཞུང་གི་པད་ཁོ་ར་ལུང་པ་དེ་ནང་ཡོད་པའི་ཨིན་ཊར་ནེཊ་སར་ཝེ་ལེན་སི་ཞུ་ར། དྲ་ལམ་གྱི་བརྒྱུད་ནས་པད་ཁོ་ར་དམ་དྲག་ཤུགས་ཆེན་པོ་ཞུ་བའི་རྐྱེན་གྱིས་འདི་འཕར་མ་གི་གནས་ཚུལ་ང་ཚོ་བཙན་བྱོལ་ལ་མ་རག་པས། ང་ཚོ་ལྟེ་གནས་ཁང་གཅིག་པུ་རེད་བསམ་གྱི་མི་འདུག་ང་ཚོ་དང་འདྲ་བའི་གསར་འགྱུར་བརྒྱུད་ལམ་ཁག་དང་དེ་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ལ་གནས་ཚུལ་འདི་རག་ཡ་འདི་དམ་དྲག་ཤུགས་ཆེ་བའི་རྐྱེན་གྱིས་གནས་ཚུལ་རག་ཡ་ཁག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ཕུ་བོ་སྒྲོལ་མ་ལགས་ད་2023ལོ་སྤྱིར་བཏང་བོད་ནང་གི་གནས་སྟངས་དང་སྲིད་བྱུས་དེ་ཚོ་སྒང་ནས་ངོ་སྤྲོད་ཞུ་བ་དེ་ནང་བཞིན་རེད། ཨ་ནི་སྤྱིར་བཏང་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་ཆབ་སྲིད་དཔལ་འབྱོར་སློབ་གསོ་འདི་ཚོ་གི་ཆབ་སྲིད་ཀྱི་འགྱུར་བ་དང་ཤུགས་རྐྱེན་གྱིས་བོད་མི་ཚོ་ལ་ཁ་ཐུག་འཕྲད་བཞིན་པ་གི་ཡ་གདོང་ལེན་བྱེད་དགོས་པ་གི་དམིགས་བསལ་གྱི་དཀའ་ངལ་དང་ཤུགས་རྐྱེན་དེ་འདྲའི་ག་འདྲ་ག་འདྲ་འདུག་ ལའོ། སྤྱིར་བཏང་ནས་ཚང་མས་མཁྱེན་གསལ་རེད། རྒྱ་ནག་གཞུང་དེ་ཁོ་རང་སྤྱིར་བཏང་ནས་དཔལ་འབྱོར་དང་ཆབ་སྲིད་གང་ཅིའི་ཐོག་ལ་ད་འཛམ་གླིང་ནས་རྦད་ཁོ་རང་ད་ནུས་སྟོབས་ཆེ་བ་ཅིག་ཡིན་ཟེར་གྱི་ཡོད་རེད། རྒྱ་ནག་གིས་ད་ཁོ་རང་ཚོ་ལོ་ལྟར་རེ་བཞིན་གལ་ཆེ་ཤོས་དེ་ཁོ་རང་ཚོ་ཕྱིའི་དངོས་པོ་དེ་འཛུགས་སྐྲུན་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། རྒྱ་ནག་གཞུང་དུ་ཆ་མཚོན་པ་ན། དེའི་རྐྱེན་པས་བོད་པའི་སྤྱི་ཚོགས་དང་བོད་པའི་མི་རིགས་ལ་འདུག་བཞིན་དཀའ་ངལ་མང་པོ་ཞིག་སྡུག་རུ་འགྲོ་བ་དེ་ཚང་མས་གསལ་བོ་ཤེས་ཀྱི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨིན་སྐད་ཐོག་ནས་ཞུས་ན་14Chinese ད་ལྟ་5-year plan ལབ་ཡོད་རེད། དེ་2021ལ་འདུག་བཞིན་ཁོང་ཚོས་གཏན་འབེབས་བྱས་རྗེས་2021ནས་2025ལོ་ལྔ་རིང་ཁོང་ཚོས་ཀྱིས་ད་ལྟ་ཕྱིའི་དངོས་པོ་ཡར་རྒྱས་གཏོང་ཡ། དཔེ་བྱས་ན་གསར་གཏོད་བྱེད་ཡ། ཁོ་རང་ཚོས་ཀྱིས་ཁ་གཡར་ནས་མི་མང་གི་བདེ་སྡུག་ལབ་པ་རེད་མ་གཏོགས་དངོས་སུ་མི་མང་གི་བདེ་སྡུག་ལ་གཞི་བཞག་གི་ཡོད་མ་རེད་ཞུ་ཡ། དཔེར་ན་ཆ་བཞག་ན་ད་ལྟ་ཁམས་སྡེ་དགེ་ལ་བྱུང་བའི་གནས་ཚུལ་འདི་ཁོང་ཚོས་ཀྱི་ཆུ་རགས་བཟོས་པ་འདི་ཁོ་རང་ཚོ་གི་ད་ཅིག་འདི་ནས་གློག་འཐེན་ལ་སོགས་པ་དང་ཕྱིའི་རྣམ་པ་ཡར་རྒྱས་དང་། ཡིན་ནའི་དངོས་སུ་ཕབ་པ་འདི་བོད་མི་མང་གི་སོ་སོའི་གི་ད་དཔེ་བྱས་ན་ཞུ་མི་དགོས་རེད། འབྲོག་པ་ཡིན་ནའི་རེད། ཞིང་པ་ཡིན་ནའི་རེད། དངོས་གནས་ཀྱི་མི་དཀྱུས་མ་མང་པོ་ཅིག་སོ་སོའི་མི་ཚེ་འཚོ་བ་སྐྱེལ་བསྡད་པ་འདི་ཁོང་ཚོས་རྦད་ཁོ་རྡོག་རོལ་དུ་བཏང་བྱས། ཁོ་རང་ཚོའི་གི་ཉི་མ་ཉི་མ་གི་ཅིག་འཚོ་བའི་གནས་སྟངས་ཅིག་ར་རྦད་ཁོ་ར་མེད་པ་བཟོས། ཨ་ནི་ཁོ་རང་ཚོ་ཆ་བཞག་པ་ཡིན་ན་གནས་སྤོས་བྱས་བྱས། གནས་སྤོས་བྱས་ནས་ས་ཆ་ག་རེ་རག་གི་ཡོད་མེད་ད་ལྟ་སུ་གང་གིས་མཁྱེན་གྱི་ཡོད་མ་རེད། ཨ་ནི་ཁོ་རང་གནས་སྤོས་བྱས་ཚར་རྗེས་ཁོ་རང་ཚོ་ཉིན་རེའི་འཚོ་བ་ལ་ག་ཚོད་སྡུག་རུས་འགྲོ་གི་ཡོད་མེད་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་བའི་རྒྱ་ནག་རང་གི་སོ་སོའི་ཕྱིའི་དངོས་པོ་འཛུགས་སྐྲུན་ལ་དམིགས་ནས། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ད་མི་དཀྱུས་མའི་གི་འཚོ་བ་ཡིན་ནའི་རེད། ད་དེ་བཞིན་སྔོན་ལ་ཞུས་པ་ནང་བཞིན་གྱི་ད་ས་གནས་མང་པོ་ཅིག་ལ་བོད་མི་མང་པོ་ཅིག་ལ་སྡུག་རུས་འགྲོ་བ་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ལྟ་ཁྱེད་རྣམ་པ་གི་སྙན་ཐོ་འདི་བོད་ཡིག་དང་རྒྱ་ཡིག་དབྱིན་ཇི་གསུམ་ཆ་གི་ནང་ལ་འདོན་སྤེལ་གནང་བཞག་འདུག་འདི་གི་དགེ་བ་རྒྱུ་མཚན་དང་། ཨ་ནི་སྙན་ཐོ་འདི་འདོན་སྤེལ་གནང་ཚར་བའི་རྗེས་སུ་རེ་བ་ག་རེ་རྒྱག་གི་ཡོད་ན། ལའོ། ད་ལྟ་ང་ཚོས་ལོ་ལྟར་རེ་བཞིན་ལྟེ་གནས་ཁང་ངོས་ནས་སྙན་ཐོ་ག་དུས་བཏོན་པའི་སྐབས་སུ་གལ་ཆེ་ཤོས་དེ་ང་ཚོའི་གི་བོད་སྐད་ཡིག་ཡིན་པ་བྱས། དེ་ང་ཚོའི་བོད་སྐད་ཡིག་དེ་ངེས་པར་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་རེད། དེ་ག་ནང་བཞིན་བཙན་བྱོལ་ནང་ཡོད་པའི་ང་ཚོ་དང་འདྲ་བའི་གསར་འགྱུར་བརྒྱུད་ལམ་ཁག་དང་། དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཀློག་ཐུབ་ཡ་དང་། དེ་ག་ནང་བཞིན་ཨིན་སྐད་ཐོག་ནས་ཞུ་ཡ་དེ་ཚང་མས་མཁྱེན་གསལ་དང་། ཨིན་ཇི་དེ་ད་ཨིན་སྐད་ཐོག་ནས་ཞུ་ན་Universal Language ཞུ་གི་ར། རྒྱལ་ཁབ་སྤྱི་ཡོངས་ཀྱི་ད་སྐད་ཡིག་ཏུ་ཆགས་བསྡད་པའི་ཚང་མས་ཀྱི་མཁྱེན་གསལ་འདྲ་བོ་ཅིག་རེད། ཨིན་ཇི་དང་དེ་ག་ནང་བཞིན་རྒྱ་ཡིག་དེ་སིང་ག་པུར་དང་དེ་ག་ནང་བཞིན་གྱི་ཐའེ་ཝན་མི་མང་པོ་ཅིག་གིས་ར་སྤྲོད་བྱེད་ཡ་ཆེད་དུ་རེད་ཞུ་ཡ་ཡིན། གཙོ་བོ་དེ་ང་ཚོ་ལྟེ་གནས་ཁང་ངོས་ནས་ལོ་ལྟར་རེ་བཞིན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འདུག་བྱས་ནས་ཞུ་གཏུག་བྱེད་ཀྱི་ཡོད་རེད། སྐབས་དེ་དུས་ང་ཚོས་གལ་སྲིད་སྙན་ཐོ་དེ་ཨིན་ཇི་དང་དེ་ག་ནང་བཞིན་གྱི་རྒྱ་སྐད་ཡིག་དང་དེ་ག་ནང་བཞིན་གྱི་བོད་སྐད་ཡིག་ལ་ཡོད་པ་ཡིན་ན། ད་འདི་ཅིག་ཞུ་གཏུག་བྱེད་དུས་ཀྱང་ལས་སླ་པོ་འདྲ་བོ་ཅིག་བྱས། དེ་ག་ནང་བཞིན་མི་མང་པོ་ཞིག་ལ་ག་ཚོད་ཐུབ་ཐུབ་ཀྱིས་བོད་ནང་ལ་ག་རེ་བྱུང་བ་གི་གནས་ཚུལ་བརྗོད་ར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་མི་ག་ཚོད་མང་པོ་ལ་ར་སྤྲོད་བྱེད་ཐུབ་ན། མི་མང་པོ་ག་ཚོད་ཅིག་ལ་གོ་རྟོགས་སྤེལ་ཐུབ་ཡ་ཆེད་དུ་ང་ཚོས་ཀྱི་སྐད་ཡིག་གསུམ་ལ་འདུག་བྱས་ནས་ལོ་ལྟར་རེ་བཞིན་སྤེལ་གྱི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་ད་བོད་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ད་ཉེ་བའི་ཆར་ལོ་འདི་གཅིག་པོ་གི་ནང་ལ་ད་ལྟ་བལ་ཡུལ་གི་ནང་གི་བོད་མིའི་གནས་སྟངས་ཀྱི་སྐོར་ལ་དཀའ་ངལ་འཕྲད་བཞིན་པ་གི་སྙན་ཐོ་ཞིབ་ཕྲ་ཅིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱལ་མཚམས་བརྒལ་ནས་རྒྱ་ནག་གཞུང་གིས་བཙན་བྱོལ་བོད་པ་ལ་ད་དྲག་གནོན་དང་འཇམ་པོའི་སྟོབས་ཤུགས་བེད་སྤྱོད་བཏང་བྱས་བསླུ་བྲིད་བཏང་སྟངས་དང་དེ་ཚོ་གི་སྐོར་ལ་ཡང་སྙན་ཐོ་ཧ་ལས་པ་གི་གལ་ཆེན་པོ་དང་ཞིབ་ཚགས་པོ་ཅིག་བཏོན་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ལོ་འཁོར་གྱི་སྙན་ཐོ་འདི་ཚོ་བཏོན་ཡོད་རེད། སྙན་ཐོ་འདི་ཚོ་བརྒྱུད་བྱས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡིན་ན་འདྲ། འདི་ཚོའི་ནང་ལ་ཅིག་བོད་པ་གི་གནས་བབ་ཀྱི་སྒང་ལ་དོ་སྣང་ཡོང་ཡ་དང་། ཡང་ན་ག་རེ་ག་རེ་ལ་རེ་བ་རྒྱག་ཡོད། དེ་འདྲའི་དོ་སྣང་ཡོང་གི་འདུག་གས། དེ་ཚོ་གི་ཕན་ཐོགས་འདུག་གས། ལའོ། ད་ལྟ་སྔོན་ལ་གསུངས་པ་ནང་བཞིན། སྔོན་ལ་ཞུ་བ་ནང་བཞིན་རེད། ད་ལྟ་ང་ཚོ་ལྟེ་གནས་ཁང་ངོས་ནས་ལོ་ལྟར་རེ་བཞིན་བོད་ནང་ལ་ཡོང་བའི་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་གནད་འགག་ལ་འདུག་བྱས་ནས་ནི་སྙན་ཐོ་མང་པོ་ཞིག་བཏོན་གྱི་ཡོད་རེད། དེ་སྔོན་ལ་ད་ཅི་ཚེ་རིང་སྐྱིད་ལགས་ཀྱིས་ཞུས་གནང་སོང་། སྙན་ཐོ་ཁག་མང་པོ་ཅིག་འདུག་བྱས་ནས་བཏོན་ཡོད་པ་རེད། མ་འོངས་པ་ཡང་བཏོན་ཡས་ཀྱི་འཆར་གཞི་ཡོད་རེད། དེ་ཚོ་མང་པོ་ཞིག་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ག་ཚོད་མང་མང་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཅིག་ར་སྤྲོད་བྱུང་ན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཅིག་འདུག་བྱས་ནས་ཞུ་གཏུག་བྱེད་ཐུབ་ན་བསམ་གྱི་དམིགས་ཡུལ་དེ་ཡོད་རེད་ཞུ་ཡ་ཡིན། དེ་མིན་གྱི་ང་ཚོས་ཀྱི་སྙན་ཐོ་ལ་ག་དུས་ཞུ་དགོས་ཡིན་ནའི་སྙན་ཐོ་ད་ཅི་སྔོན་ལ་ཞུ་བ་ཚང་མ་ལ་ཐོག་མ་གི་འདུག་བྱས་ནས་དེབ་དེ་མདུན་ངོས་དེ་ལ་ག་རེ་ཡོད་ཞུ་བ་ན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་ང་ཚོས་ཀྱི་གཙོ་བོ་ག་རེ་གླེང་གི་ཡོད་མེད་ཞུ་ཡ་བྱོས་ར། ང་ཚོས་ཀྱི་ད་ལྟ་བོད་ནང་ཡོད་རྒྱུ་གི་ད་གར་སོང་ཆ་མེད་དུ་སོང་བའི་གནས་ཚུལ་ཡིན་ནའི་རེད། ཨ་ནི་དཔེར་ན་ཆ་བཞག་པ་ན་འདུག་བྱས་ནས་བཙོན་གྲོལ་བྱས་དང་། དེ་ག་ནང་བཞིན་གྱི་གནས་ཚུལ་མང་པོ་ཅིག་གལ་གནད་མང་པོ་ཞིག་ལ་གཟིགས་ནས་དེ་ཚོ་ཚང་མ་མེད་པ་བཟོ་དགོས་དང་། དེ་ག་ནང་བཞིན་ད་ལྟ་ཨ་ནི་རྒྱ་ནག་གིས་མ་ཉེས་ཁ་གཡོག་བྱས་པའི་ཨ་ནི་བོད་སྐད་ཡིག་གི་སློབ་གསོ་བསླབ་མཁན་ཡིན་ནའི་རེད། དེ་ག་ནང་བཞིན་གྱི་བཙོན་པ་མང་པོ་ཞིག་གློད་གྲོལ་བཏང་དགོས་ཡ། དེ་ག་ནང་བཞིན་གྱི་དེ་འདྲའི་གི་གནད་འགག་ཐོག་ལ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ག་ཚོད་ཅིག་མར་བཤད་ཐུབ་པ་ཡིན་ན། མི་མང་པོ་ཅིག་གིས་ཧ་གོ་བྱས་དེ། བོད་སྐད་ཡིག་གི་ད་ལྟ་བོད་སྐད་ཡིག་ཙམ་གཅིག་པོ་མ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་ག་ཚོད་མང་མང་ཅིག་གླེང་མོལ་ཞུ་ཐུབ་པ་ཡིན་ན། ནི་འདི་ང་ཚོས་རེ་བ་བྱེད་ཀྱི་ཡོད་ཞུ་བ་ཡིན། གླེང་མོལ་བྱུང་བ་ཙམ་གྱིས་ད་འདི་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་པ་ཙམ་གྱིས་ང་ཚོས་ཀྱི་ད་འདི་དངོས་གནས་ཀྱི་ད་ང་ཚོས་ཀྱི་འདུག་སེ་སྙན་ཐོ་བཏོན་ཐུབ་པ་གི་དགེ་ཕན་འདི་ལ་བརྩི་གི་ཡོད་ཞུ་བ་ཡིན། ལགས་སོ། ཨ་ནི་དེའི་སྒང་ལ་ཡང་མཉམ་རུབ་བྱེད་དགོས་ཡ། ད་སྙན་ཐོ་བཏོན་པ་རེད། དཀའ་ལས་བརྒྱབ་པ་རེད་དེ། ཁྱེད་རྣམ་པ་གི་ཕར་ཚུར་སྤྲད་གི་ཡོད་རེད། ད་ག་ནང་བཞིན་གྱི་ད་སྙན་ཐོ་དེ་མཇུག་སྐྱོང་ཡ་ལ། སྙན་ཐོ་དེ་བེད་སྤྱོད་ཡོད་པ་ཅིག་བཟོ་ཡ་ལ་གཞུང་མང་གཉིས་ཆ་གི་ངོས་ནས་ག་རེ་ག་རེ་བྱས་པ་རེད། ད་གཞུང་འབྲེལ་མིན་པའི་ཚོགས་པ་ཡང་མང་པོ་ཡོད་རེད། ལགས་འོང་། ད་ལྟ་འདི་སྔོན་དེ་ལ་ད་ལྟ་བོད་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་སྒང་གཞི་བཞག་པ་ན། ང་ཚོའི་སྙན་ཐོ་དེ་བཏོན་ཚར་བ་དང་། རྒྱལ་སྤྱིའི་སྡིངས་ཆའི་དང་དེ་ག་ནང་བཞིན་གྱི་བལ་ཡུལ་ཁོ་རང་གི་གཞུང་ལ་འདུག་བྱས་ནས་ང་ཚོས་ཀྱི་མི་མང་པོ་ཅིག་ལ་མཚན་རྟགས་བསྡུ་རུབ་བྱས་བྱས། ཨ་ནི་འདུག་བྱས་ནས་དབྱིན་སྐད་ཐོག་ནས་བཤད་ན་petition letter་ཅིག་བཏང་ཡོད་རེད་ཞུ་ཡ་ཡིན། འདི་ད་ལྟ་བལ་ཡུལ་གྱི་གཞུང་གཅིག་པུ་མ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྡིངས་ཆའི་གི་སྒང་ལ་ཡོད་པའི་དཔེ་བྱས་ན་དབྱིན་སྐད་ཐོག་ནས་ཞུས་ན་United Nations་ཞིག་ར། ཁོ་རང་ཚོ་ལ་ང་ཚོས་ཀྱི་འདི་མཚན་རྟགས་འདི་ཚང་མ་བསྡུ་རུབ་བྱས་བྱས་འདི་ཁ་སང་ང་ཚོ་ཉེ་ཆར་བཏང་ཚར་བ་རེད་ཞུ་ཡ་ཡིན། ད་འདི་དང་འདི་འདྲ་བའི་ང་ཚོ་སྙན་ཐོ་ག་དུས་བཏོན་པ་ཡིན་ནའི་ཀྱང་ང་ཚོ་ལས་བྱེད་དང་བསྡུ་རུབ་བྱས་བྱས། ད་ང་ཚོ་སྙན་ཐོ་འདི་བརྒྱུད་ནས་མི་མང་ལ་ག་རེ་གསལ་བཤད་བྱེད་ཀྱི། ང་ཚོ་འདི་སྙན་ཐོ་འདི་བརྒྱུད་ནས་ང་ཚོ་གི་ག་རེ་འདི་ནང་ནས་དགེ་ཕན་བྱུང་ཐུབ་ཀྱི་རེད་འདུག་བྱས་ནས་གྲོས་མོལ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ལགས་སེ། ལགས་སོ། དེའི་ནང་ནས་ཀྱང་ད་ལྟ་རྒྱལ་མཚམས་བརྒལ་བའི་དྲག་གནོན་གྱི་སྙན་ཐོ་དེ་ཡིན་ན་ང་ཚོ་བོད་པ་ནང་ཁུལ་ལ་ཡང་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ད་ལྟ་ཁྱེད་རྣམ་པ་གི་སྙན་ཐོ་དེ་ཐོན་ཚར་བའི་རྗེས་ལ་དཔྱད་བརྗོད་པ་མང་པོ་གི་བསམ་ཚུལ་སྤེལ་བཞག་འདུག་དེ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་55པ་དེ་ད་ལྟ་ཚོགས་བཞིན་པ་རེད་བ། ད་ཟླ་བ་གཅིག་དང་ཕྱེད་ཀ་ཙམ་ལ་ཕ་གི་ཇི་ནི་ཝ་ལ་ཚོགས་ཡོད་རེད། ཁྱེད་རྣམ་པ་གི་སྙན་ཐོ་འདི་ད་ལྟ་ཁོ་ཚོ་ཚོགས་བཞིན་པ་གི་སྐབས་ལ་བཏོན་པ་འཁེལ་བཞག་འདུག་དེ་དུས་ཚོད་འཁེལ་བ་རེད་པས། ཡང་ན་དམིགས་བསལ་ཁྱོད་ཚོ་དེ་ལ་བཏོན་པ་ཡིན་ན། ལགས་འོང་། དམིགས་བསལ་ང་ཚོ་ད་ལོ་སྙན་ཐོ་འདི་ད་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་གླེང་མོལ་55འགྲོ་བཞིན་པ་འདི་སྟབས་བསྟུན་ནས་འདུག་བྱས་ནས་བཏོན་པ་རེད་ལབ་ཞུས་ན་ཞུ་ཕོད་ཀྱི་མི་འདུག་ཡིན་ནའི་ཀྱང་ད་འདི་གལ་གནད་ཞིག་ལ་བརྩིས་ནས་ང་ཚོས་ཀྱི་བཏོན་པ་རེད་ཞུ་ཡ་ཡིན། ཨ་ནི་འདི་སྔོན་དེ་ལ་ང་ཚོས་འདི་སྔོན་དེ་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གླེང་མོལ་54གི་མ་བྱུང་བའི་ཟླ་བ་གཅིག་སྔོན་ལ་ང་ཚོས་ཀྱི་ལྟེ་གནས་ཁང་བརྒྱུད་ནས་དྲ་ལམ་བརྒྱུད་བྱས་ད་ལྟ་རྒྱལ་མཚམས་ནས་བརྒལ་བའི་གི་ད་ལྟ་དྲག་ཡམས་དང་འབྲེལ་བའི་ནི་བོད་མི་ཙམ་གཅིག་པུ་མ་རེད། དེ་ག་ནང་བཞིན་ཡུ་གུར་དང་ཧོང་ཀོང་མི་མང་མང་པོ་ཞིག་གདན་འདྲེན་ཞུས་བྱས་ནི་དྲ་མོལ་ནས་གླེང་མོལ་བྱས་དེ་འདྲའི་ཀྱང་བྱུང་སོང་ཞུ་ཡ་ཡིན། ད་འདི་གཙོ་བོ་དེ་ག་ལབ་ན་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གླེང་མོལ་འདི་གལ་གནད་ཞིག་ལ་བརྩིས་ནས་ད་ལྟ་འདི་གལ་གནད་ཞིག་ལ་བརྩིས་ནས་ནི་དུས་ཚོད་འདི་སྟབས་དང་བསྟུན་ནས་བཏོན་པ་རེད་ཞུ་ཡ་ཡིན། ལགས་སེ། ལགས་སོ་ལགས་སོ། ཨ་ནི་ཕུར་བུ་སྒྲོལ་མ་ལགས། དེ་རིང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས། ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཕྱི་ལོ་2023ལོ་ལ་བོད་ནང་ལ་ད་རྒྱ་ནག་གཞུང་གི་དམ་དྲག་གི་སྲིད་བྱུས་འོག་ནས་འཕྲད་བཞིན་པ་གི་དམིགས་བསལ་གྱི་དཀའ་ངལ་དང་ཛ་དྲག་གི་གནས་སྟངས་དེ་ཚོའི་སྐོར་ལ་བསྐྱར་ཞིབ་དང་། ཨ་ནི་སྙན་ཐོ་དེའི་སྐོར་ནས་ཞིབ་ཕྲ་ངོ་སྤྲོད་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་འོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།